ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་ག་པར་འགྲོ་ཡ་ཡིན་ལབ་ན། ང་ཚོ་བེ་ལ་ཀུ་པི་ག་ཅིག་ཀེམ་གསུམ་པ་ག་ཅིག་ད་རིང་ཐུགས་སྤྲོ་རེད། ཨ་ནི་ཐུགས་སྤྲོ་ལབ་ན་འཛོམས་འཛོམས་ལབ་ཀྱི་རེད། ཀི་ཁ་ལ་གཞན་པ། ཡ་ཨ་ནི་ང་ཚོ་ད་རིང་འཛོམས་ཡོད་རེད། འདི་ལ་ཡ་ཨ་ནི་འདི་སྦུག་ལ་མི་མང་པོ་ཡོད་ཀྱི་རེད། པུ་ར་ང་ཚོ་ངོ་ཤེས་པ་རེད། མང་ཆེ་ང་ཚོ་སྤུན་ཀྱག་རེད། འདི་ལ་ཡ་སོ་ད་རིང་ང་ཚོ་སྦུག་ལ་འགྲོ་ནས་ལྟ་བ་དང་མི་ག་རེ་བྱེད་དེ་འདུག་ལྟ་བ་ར། ཁོ་ཚོ་ཕར་ལ་འགྲོ་སྐད་ཆ་བཤད། ཁ་ལག་འགྲོ་ཟ་ཕྱིན་བསྡད་དེ་ཡོད་ཀྱི་རེད། མི་འགྲོ་སླེབས་དེ་ཤི། ཨ་ནི་I'll show you guys. Okay guys, I am inside. ད་ང་ཚོ་ག་རེ་བྱེད་འདུག་ལྟ་བ་ར། མི་དེ་ཚོ་དེ་ཕ་གི་ཞིག་ལྟ་འོང་། དེ་ང་ཚོ་ཅིག་ཨོ་ཕིས་རེད། ཨོ་ཕིས། བཀྲ་ཤིས་བདེ་ལེགས། ཨ་ནི། Let's see. དེ་ལ་ཅིག་ཆ། ད་དེ་ལ་དུག་ལོག་དང་ཕྱུ་པ་དང་བོད་པ་ག་ཅིག་ཅ་ལག་མང་པོ་ཞིག་བཙོང་གི་འདུག་ལྟ་བ་ར། ག་རེ་འདུག་ལྟ་བ། ཨ་མ་སྙིང་རྗེ་ལ་འདི། བཀྲ་ཤིས་བདེ་ལེགས། ཕྱུ་པ་ག་ལ་གྱོན་ཡ་སྙིང་རྗེ་ལ། པང་གདན་དང་པུ་ར་དང་དེ། Let's see what they have. ཡ། ངེད་ཀྱི་ཧས་བེན་ག་ཅིག་བིས་ནེས་འཕྲོ་ཞིག་མི་གཅིག་ཡིན། རྩམ་པ་བཙོང་ཡས་འདུག་རྩམ་པ་སྒོར་མོ་ག་ཚོད་ཡིན་ན། རྩམ་པ་ལ་ག་ཚོད་རེད། སྒོར་མོ་10་རེད། སྒོར་མོ་10་གཅིག་པོ་རེད། རྩམ་པ་ཨེ་འདྲ་མང་པོ་འདུག་དེ། ཝའོ། ཇ་ཕེར་ཇ་ལ་ག་ཚོད་རེད། ཇ་ཕེར་ཇ་ལ་སྒོར་མོ་12། སྒོར་མོ་12། ཨོ། ང་ཇ་ཕེར་ཇ་དེ་ཡོད་དགའ་བོ་ཡོད། རྒྱ་གར་ནས་ཁ་སང་ཁྱེར་ར་མ་སི། ཨ་མ་སྙིང་རྗེ་ལ་དེ་ཆུ་མིག So cute. ཅ་ལག་ག་རེ་ག་རེ་འདུག་ལྟ། Sorry. སྙིང་རྗེ་ལ། ཅ་ལག་སྙིང་རྗེ་ཁྲེལ། ཝའོ། འདི་ལྟ་ད། ཕྱུ་པ་ག་ལ་གྱོན་ཡ། ཁ་དེ་ལ་སྒོར་གཞས་རོ་ཁྲ་ཡི་ར། དེ་ལ་ཕྱུ་པ་བཙོང་གི་འདུག་ཁོང་ཚོ་ཡིས། ང་ཉི་མ་གཅིག་ཕྱུ་པ་ཉོས་ཡིན་འདི་ནི། མི་མང་པོ་ད། པང་གདན། སྙིང་རྗེ་ལ། So let's see what's going on. ཨ་ལེ་འདི་ལ་ཀོན་སར་འདུག་ད་རེས་ཀོན་སར། ཕྱུ་པ་ལྟ་ན་འགྲིག་ར། Oh my god. འདི་ཚོ་པུ་ར་སྤུ་གུ་ཕྱུ་པ་རེད། སྙིང་རྗེ་ལ་ད། ཕྱུ་པ་ང་རེ་སྙིང་རྗེ་འདུག་ཨ་མ་འདི་སྙིང་རྗེ་ཁྲེལ་འདུག་ཕྱུ་པ། ཡ་ཡི་སྙིང་རྗེ། ག་ཚོད་རེད་ཕྱུ་པ། སྤུ་གུ་ཕྱུ་པ་ལ། ཕྱུ་པ་ལ་སྒོར་མོ་འདི་ཚོ་སྒོར་མོ་120་རེད། 120་རེད་འདུག་འདི་ཚོ་དེ་རེད། གོང་ཆེ་ར། གོང་ཆེ་རེད། གལ་ཆེན་ར། སེལ་བཏང་རྒྱུ་རེད། ནམ་རྒྱུན་250་རེད། ཨོ། ཨ་ནི་ཅོ་ཅོ་དེ་ག་དུས་ག་དུས་སླེབས་རེད་ཚོང་ཁང་། ཚོང་ཁང་ད་དུས་ཆེན་ཁ་རེ་ཡོད་ན་སླེབས་རེད། དུས་ཆེན་འགྲོ་ཡོད་ན་སླེབས་རེད། ཨ་ལ་འདི་ད་རེས་ཆུ་ཚོད་ག་ཚོད་ཀློ་སི་བྱེད་རེད། དེ་རིང་ཆུ་ཚོད་ད་ང་ཚོ་ཆུ་ཚོད་9་པ་ཙམ་ལ་སྒོ་བརྒྱབ་འགྲོ་ཡ་ཡིན་པ་རེད། དེ་ཀོན་སར་ དེ་ལ་ཀོན་སར་འདུག་རེད་རེད། ཅིབ་ཅིག་སླེབས་རེད་ས། ད་ད་རིང་དེ་ག་འདྲ་སྙིང་རྗེ་འདུག་ཨ་ནི་ཚང་མ་ཊོ་རོན་ཊོ་ལ་འདི་ལྟ་མཁན་ཡོད་ན་ཨ་ནི་དེ་ཕྱུ་པ་ཉོ་རོགས་གྱིས། ཅོ་ཅོ་འགྲམ་ནས་ཕྱུ་པ་ཡོད་སྙིང་རྗེ་འདུག་ང་ལ་ད་ཆུང་དྲགས་རེད་ཤི་པུ་ར། But ཨ་མ་སྙིང་རྗེ་ལ། དེ་གས་ཌི་ཕ་རེན་ཊི་རེད་ད། ཡོད་སྙིང་རྗེ་འདུག་དེ་ཚོ་ཁ་ར་ཁམས་པ་ཕྱུ་པ་ཡིན་ཟེར། མཐུག་པ་ལ་ཡོད་མཐུག་པོ་འདུག་བུ་ག་ཅི་རེད་ཤར་པིན་བཙོང་ཡ་འདུག་ཨ་མ་པང་གདན་ཡོད་མང་པོ་འདུག་པང་གདན། གར་བེཇ། ད་རེས་ཊིབ་གཅིག་དང་མི་མང་པོ་ཅིག་སླེབས་ཡོད་ལ་ད་ཡ། ཕྱུ་པ་དེ་ཚོ་ལ་མི་ཆེ་ག་ཅིག་ཕྱུ་པ་འདུག་ར། ད་ད་པུ་ར་སེཊ་རེད་ཤག་མུན་ཇུ་ཕྱུ་པ་པང་གདན་པུ་ར་སེཊ་རེད་འདུག་སྙིང་རྗེ། སྙིང་རྗེ་ལ་ཕྱུ་པ་དམར་པོ་མུན་ཇུ་ཡོད་སྙིང་རྗེ། དེ་ཚོ་ལ་མི་ཆེ་ག་ཅིག་དེ་ཚོ་ལ་སྒོར་མོ་250་རེད་ལ་ཟེར་ར། ཨ་ནི་ཕ་གི་སྤུ་གུ་ག་ཅིག་དེ་ཚོ་ལ་སྒོར་མོ་150་འགྲོ་རེད་ཤག་ད་དེ་རེད་ང་ཚོ་ག་ཅིག་TCC། ཕ་གི་དེ་འདིར་ང་ཚོ་ག་ཅིག་འདིར་ག་རེ། ཐབ་ཚང་། ཁོང་ཚོ་དེ་རིང་པར་ཕོམ་བྱེད་ངེས་རེད་འདུག་ཊི་ཀེ་ཊི་ལ་ག་ཚོད་རེད། ཨ་ལེ། ཨ་ལེ། དེ་རིང་མི་ལྟ་མཁན་ཡོད་ན་དེ་ལ། ནོན་མེམ་བར་ལ་སྒོར་མོ་30་རེད་ཤག་ར། མེམ་བར་ཡིན་ན་ཨ་ནི་25་རེད་ཤག་སུ་སུ་འདུག་ལྟའོ་དེ་ལ། ཡུ་ནི་ཊི་ཀོན་སར་ཊི་ལོ་55་ད་དེ། ཧའི། བཀྲ་ཤིས་བདེ་ལེགས། དེ་རིང་ཀོན་སར་ཊི་དེ་ལ་སོ་ཡི་རེད་ཤག་ཡོད་ཡོད་ཆེན་པོ་རེད་ང་ཚོ། འདི་སི་ཊེཇ་ཆེན་པོ་ཡོད་རེད། སྙིང་རྗེ་པོ་པྲེག་ཊིས་བྱེད་དེ་ཤི། ད་དེ་འདུག་ད་ང་ཚོ་ཊོ་རོན་ཊོ་གི་GTCC འདི་རེད། ང་མི་ལ་ཅིག་གདོང་པ་ལ་སྟོན་བདེ་བོ་མི་འདུག་ར། ད་ག་ཆེ་བར་ད། ཨོ་དེ་སྙིང་རྗེ་ལ་ཞིག་པ་ཀའོ། ཅ་ལག་སྙིང་རྗེ་ཁྲལ། དེ་ཡ་ཕྱུ་པ་ཡིན་ཟེར། ཨ་ནི་འདི་བུ་མོ་ག་ཅིག་བ་ཤུམ་རེད། ཨ་ནི་འདི་བུ་ག་ཅིག་བ་ཤུམ་རེད། ངས་བ་ཤུམ་ཞིག་སྟོན་འོང་ད་རེད། བ་ཤུམ་ཡོད་རྫིག་པོ་རེད། ཡོད་རྫིག་པོ་རེད། ད་ང་ཚོ་ཊོ་རོན་ཊོ་ག་ཅིག་TCC ག་ཅིག་བ་ཤུམ་ཡོད་རྫིག་པོ་རེད། ཡོད་རྫིག་པོ་རེད། Oh my god ཅིག་མཐོང་སོང་ལབ་བྱས་དེ་ལ། TCC ཅིག་བ་ཤུམ་ཡོད་རྫིག་པོ་རེད། ཨ་ནི་ངས་རང་ཚོ་ལ་སྟོན་གོ། དེ་ལ་ག་འདྲ་ཆེན་པོ་འདུག་ཤེལ་སྒོ་བས་ནི་ཡོད་སྙིང་རྗེ། ཨོ་ཀེ་སུ་རེད་ཕ་གི་ཅིག་འདུག་བུ་མོ་ཅིག་སླེབས་ཤག Oh my god, no, no, hi. དེ་རིང་ཤེས་ཁྲལ་ར། Are you excited? Yeah, excited. མ་མཐོང་གི་འདུག་ད། ཨ་ལས་གཞས་ག་རྒྱ་གར་གཞས་འཁྲབ་ཡིན་པས། ནེ་པ་ལི་དང་རྒྱ་གར་གཞས་འཁྲབ་ཡིན། ནེ་པ་ལི་དང་རྒྱ་གར་ཡ་མིག་སི། ཁྱོད་རང་ད་ག་ལེན་ད་ཡ་ཨེག་སའི་ཊེཌ་བྱས་ནས། Thank you so much. ནོ་ནོ་མཛེས་མ་ལ་བསྡད་འདུག་ད། ཨ་ནི་ཊིབ་ཅིག་སླེབས་འདུག་ཊིབ་ཅིག་སླེབས་འདུག་སླེབས་ཟེར་ད་ཐོག་མ་སྟངས་ནང་ལ་ཐོག་མ། ཅིག་ལ་ཡོད་ད་རིང་མི་མང་ལ། ག་ལ་ག་ང་ཞེ་དེ་ཞིག་ག་ལ་ག་ད། ཨ་ལས་ནར་ཝས་བྱས་ཏེ། ནར་ཝས་བྱས་ཏེ། Of course, yeah. Like སློབ་སྦྱོང་ལ་གཅིག་པུ་གཅིག་འཁྲབ་ཡིན་པ་ད་ཤི་ནས་ད་like almost like 12 years ཞུ་ནས་ད་ང་འཁྲབ་ག་འཁྲབ་ག་འགྲོ་གི་རེད་ད། Wow. ཁྱོད་ཤེས་ཚད་རང་སྐད་རྒྱག་གོ་ལོ། ཨ་འདི་ཝ་ཤུམ་ང་ཚོ་ནི་ཝ་ཤུམ་ཡོད་ཟེར་གོ་ནས་བུ་མོ་སྙིང་རྗེ་པོ་འདི་ལས། བུ་མོ་ལོ་ཆུང་བ་འདྲ་ཡིན་ས་རེད། Hi guys. ཨ་ཅེ་ལོ་སྟོ་མ་ག་བུ་མོ་ར། ང་ཚོ་ཀེམ་གཅིག་པར་ད། Your mom, right? Yeah. གཞས་འཁྲབ་རེད། པར་ཕོམ་བྱས་རེད། སྒོར་གཞས། ཝའོ་སྙིང་རྗེ་ལ་ཕྱུ་པ་ཡོད་སྙིང་རྗེ་ཁྱོད་ཤི་ད་སྙིང་རྗེ། ང་ད་ངས་ཝ་ཤུམ་སྟོན་འོ་ད། Washroom is so nice. གཙང་མ་ད་པུ་ར་གཙང་མ་ཡོད། གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 12འདུག་ཝ་ཤུམ་གཞན་ན་ལ་ད། ཡོད་བྷ་རའིཊ་ཡོད་སྙིང་རྗེ་ཡོད། ནོ་ནོ་ནི་མོ་ར་རེ་ཌི་བྱེད་དེ་ཤི་ད་ད་རིང་པར་ཕོམ་བྱས་རེད། I'm so sorry guys. ངེད་ཀྱི་བི་ཌི་ཡོ་ཨོ་རི་ཇི་ནལ་འདི་ངེད་ཀྱིས་ཨེག་སི་ཌེན་ཊ་ལི་མིའུ་ཊི་བྱས་ནས་ངེད་ཀྱིས་སེབ་བྱས་འདུག་ཨ་ནི་འདི་ཡིན་ཙང་ངེད་ཀྱིས་མང་པོ་ཊ་རའི་བྱས་བི་ཌི་ཡོ་ཨོ་རི་ཇི་ནལ་འདི་རི་ཀ་ཝར་བྱས་ལ་ཨ་ནི་ང་རི་ཀ་ཝར་བྱེད་ཐུབ་མ་སོང་ཡ། ཨ་ནི་འདི་བྱས་ནས་ང་ད་རིང་འདི་ཝོ་ཡིས་ཨོ་ཝར་འདི་སྐད་ཆ་བཤད་ཀྱི་ཡོད། སོ་བི་ཌི་ཡོ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཁ་ཅིག་ལབ་ན་ད་རིང་ངེད་ཀྱི་བི་ཌི་ཡོ་དཔེ་ཡག་པོ་མཇལ་ཡིན། ངས་རང་ཚོ་ལ་ཚང་མ་སྟོན་དགོས་བསམ་སོང་། ད་ད་ལྟ་ངས་འདི་ལ་ག་རེ་ལབ་བསྡད་ཡོད་རེད་ལབ་ན་ང་ཚོ་ག་ཅིག་ཧོལ་ཆེ་ཞིག་འདུག་འོ་དེ་ལ། ད་ཅི་ཕྱུ་པ་བཙོང་ས་དང་ཨེ་འདྲས་མང་པོ་ཞིག་དང་བོད་པ་མང་པོ་བསྡད་འདུག་ད་འོ་དེ་ལ་ད་རིང་ཊིབ་ཅིག་དང་ནོ་ནོ་ཝང་མོ་ཁོང་ཚོ་ག་ཅིག་ཀོན་སར་འདུག་ཨ་ནི་ཧོལ་ཆུང་བ་དེ་ལ་ང་རང་ཚོ་བེ་ལ་ཀུ་པི་ཀེམ་གསུམ་པ་ག་ཅིག་ཐུག་ཐུག་རེད། ཨ་ནི་མི་ཚང་མ་ངེད་ཀྱི་ལ་དེ་ཕ་ལ་བསྡད་ནས་སྐྱིད་པོ་བྱས་ནས་ཧ་ཧ་ཧུ་ཧུ་ལ་བསྡད་བསྡད་ཡོད་རེད་ལ་ཡིན། ཨ་ནི་ངེད་ཀྱི་རང་ཚོ་ལ་ཁྲིད་ནས་འགྲོ་གོ། ད་རིང་མི་དཔེ་མ་སྲིད་མང་པོ་སླེབས་ཤག་ཨ་ནི་ལྟད་མོ་ཆེན་པོ་དཔེ་འདུག་ཨ་ནི་ཕྱུ་པ་དཔེ་ནི་ཡོད་ཡོད་སྙིང་རྗེ་པོ་ནི་འདུག་ཕྱུ་པ་དཔེ་སྙིང་རྗེ་པོ་འདུག་ང་next time ཚུར་སླེབས་ནི་ང་རང་ཕྱུ་པ་གཅིག་ད་ང་ཉོ་ཚུགས་པ་བྱེད་དགོས་དྲན་འདུག་ད་དེ་ནི་ཧོལ་ཝེ་ནི་མར་འགྲོ་ག་ཕྱིན་མར་འགྲོ་ན། ཨ་ནི་མི་ཁ་ཤས་བསྡད་དེ་འདུག་ཨ་ནི་སྤུ་གུ་མང་པོ་ཅིག་ཕར་ལ་རྩེད་མོ་རྩེ་བསྡད་ཤག་འདུག་སྤུ་གུ་ཆུང་ཆུང་འདྲ་འདུག་པུ་ར་རྩེད་མོ་རྩེ་བསྡད་ཤག་ཨ་ནི་དེ་ཊི་ཝི་ཡང་འདུག་ཨ་ནི་སྐད་ཆ་གཅིག་འདི་ག་རེ་ལབ་ན་ང་ཚོ་དེ་ལ་སན་ཌེ་ལ་ང་ཚོ་སྤུ་གུ་ཆུང་ཆུང་འདི་ཚོ་ལ་སློབ་གྲྭ་ཡོད་རེད། སློབ་གྲྭ་བོད་ཡིག་བསླབ་ཡ་འདྲ་བོ་དང་། ཨ་ནི་བོད་གཞས་འཁྲབ་ཡ་དང་བོད་གཞས་བཏང་ཡ་དེ་ཚོ་བསླབ་དགོས་རེད། ཨ་ནི་འདི་ང་ཚོ་TCC་གི་ཅིག་ཨོ་ཕིས་མེན་ཨོ་ཕིས་ཡིན་ས་རེད། ཨ་ནི་བསོད་ནམས་ལང་ཀར་ཁོ་རང་ཕར་ལ་བཞུགས་འདུག་ཨ་ནི་འདི་ནི་ཡར་འགྲོ་ན། ང་ཚོ་གི་ཧོལ་དེ་རའིཊ་སའིཌ་དེ་རེད། དེ་ལ་ཕྱི་ལོགས་ལ་བྲིས་ཡོད་རེད། བེ་ལ་ཀུ་པི་ཀེམ་གསུམ་པ་པར་ཊི་ལབ་ནི། ད་དེ་ལ་ང་ཚོ་ཀེམ་གསུམ་པ་ག་ཅིག་མི་པུ་ར་ཡོད་རེད། ཡོད་ན་མེད་ན་སུ་སླེབས་ཚུགས་ན་པུ་ར་སླེབས་ཡོད་རེད། ཨ་ནི་ང་ཚོ་པུ་ར་སྤུན་ཀྱག་རེད་རེད། སྤུན་ཀྱག་ཚང་མ་གཅིག་གཅིག་ལ་related somehow། དེ་ཕ་གི་འོག་འཇུག་སེར་པོ་གྱོན་རྒྱུ་དེ་ངའི་ཅིག་ཨ་ཕ་ག་ཅིག་best friend རེད། Best friend། ཨ་ནི་ཁོ་རང་ཕར་ལ་བསྡད་བསྡད་ཤག་ཨ་ནི་མི་ཚང་མ་དེ་ལ་ལྟ་སེ། སྐད་ཆ་བཤད་གཞས་ཉན་བསྡད་ཡོད་རེད། ཨ་ནི་ད་རིང་ཁ་ལག་དཔེ་མ་སྲིད་ཞིམ་པོ་བཟོས་ཤག་ཁ་ལག་སྣ་ཁ་ག་རེ་མ་འཇུ་འདུག་དེ་ཅི་ཀེན་འདུག་ཨ། ང་ཏིས་ལེཊ་ལ་ཡིན། ཁ་ལག་པུ་ར་ཟ་ཚར་ཤག་ཨ་ནི་འདི་རེད་ཤག་སབ་ཇི་འདྲ་བོ་ཞིག་འདུག་ཨ་ནི་འདི་ཕག་ཤ་རེད་ཤག་ཕག་ཤ་པུ་ར་རྫོགས་ཚར་ཤག་ཨ་ནི་དེ་ང་ལ་ཝེ་ཇི་ཊེ་བལ་འདུག Thank God། ང་དེང་སང་ཤ་ཟ་གོ་མ་ར། ཨ་ནི་འདི་ག་རེ་རེད་ངས་ཧ་གོ་མ་སོང་། ཨ་ལས་འདི་ཆུ་རིལ་སི་པན་རེད་ཕ་གི་འདི། ཨ་ནི་དེ་ས་ལེཌ་མང་པོ་ལྷག་ཤག་ཨ་ནི་ཕུ་རུཊ་ས་ལེཌ་ཡོད་ཡོད་ཞིམ་པོ་འདུག་ང་འོ་འདི་ཊ་རའི་བྱེད། ཨ་ནི་འདི་བས་ནི་ཕུ་རུཊ་ས་ལེཌ་རེད་ཤག་ཨ་ནི་ཆུ་ཇུས་ཝའིན་བི་ཡར་ག་རེ་དགོས་ན་ཚང་མ་འདུག་ཨ་ནི་ད་རིང་ང་ཁོང་ཚོ་པུ་ར་ཐུག་ནི་དཔེ་མ་སྲིད་སྐྱིད་པོ་ཆགས་སོང་། ཚང་མ་མཉམ་དུ་སྐད་ཆ་བཤད་ཡིན། ང་རྒྱ་གར་ལ་འགྲོ་ནི་ཕྱིན་ནི་ཚུར་སླེབས་ནི་ང་ཁོང་ཚོ་སུ་གཅིག་ཐུག་མ་སོང་ཡ། ཨ་ནི་ཨེག་ཅུ་ལི་ང་ད་ཅི་དངོས་སུ་ལ་སྦུག་ལ་འཛུལ་ནི་ངས་པུ་ར་ལ་ཧའི་ལབ་ཚར་ཡིན། དེ་དུས་སྐབས་སུ་ང་བི་ཌི་ཡོ་བྱས་ཀམ་ཕོར་ཊེ་བལ་ཆགས་མ་སོང་། ཁ་ཅིག་ལབ་ན་ང་དེ་དང་པོ་ཉིད་ལ་ང་རང་ཀམ་ཕོར་ཊེ་བལ་ཆགས་འོ་ར། ཨ་ནི་ཏེས་ནི་ང་ཀམ་ཕོར་ཊེ་བལ་ཆགས་ཁ་ལག་ཟ་ཕྱིན་ཚར་ནས་ཨ་ནི་ངེད་ཀྱི་བི་ཌི་ཡོ་བྱས་ཡིན། ངེད་ཀྱི་DJ་ལ་པི་ལིས་གཞས་པིན་ཏིས་མིའུ་ཊི་བྱེད་ད་ལབ་ཡིན་པ། བཊ་ད་ང་རང་གི་པུ་ར་མིའུ་ཊི་བྱེད་ཚར་ཤག་ཨ་ནི་དེ་ནི་མ་ལྟ་ན་དེ་ངེད་ཀྱི་ཅིག་ཀ་ཛིན་རེད་མོ། ངའི་ཀ་ཛིན་ཁོང་ཚོ་པུ་ར་དེ་ཁ་ལག་ཟ་དེ་ད་ཁོང་ཚོ་ཏིས་ལེཊ་ལ་ཡིན་ས་རེད། ཨ་ནི་དེ་ཁོང་ཚོ་པུ་ར་ང་ཚོ་སྤུན་ཀྱག་ཚང་མ་གཅིག་གཅིག་ལ་རི་ལེ་ཊེཌ་རེད། ཨ་ནི་ང་ཚོ་ཆུང་ཆུང་ནས་ང་ཁོང་ཚོ་པུ་ར་མཐོང་མྱོང་། མི་ཡོད་མི་ཡོད་པུ་ར་མཐོང་མྱོང་ཆུང་ཆུང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ལ་ཞུ་བཞག་འདུག་ཨ། དེ་ཁོང་ཚོ་གསུམ་ཆ་ངའི་ཀ་ཛིན་རེད། ངའི་ཀ་ཛིན་རེད་ཁོང་ཚོ་པུ་ར། ཨ་ནི་དེ་བུ་མོ་ཆུང་ཆུང་སྙིང་རྗེ་པོ་དེ་ངའི་ག་ཅིག་སྤུན་ཀྱག་བུ་ཆུང་ང་ཅིག་བུ་མོ་རེད། ལོ་2་ཆགས་རོགས་ཡོད་ད། ཟླ་བ་ཁ་ཤས་རྗེས་ལ་ལོ་2་ཆགས་ཀྱི་རེད་མོ། དཔེ་མ་སྲིད་སྙིང་རྗེ་པོ་རེད། ང་རྒྱ་གར་མ་འགྲོ་དུས་མོ་ང་ལ་ཡོད་དགའ་སྐྱོ་འགྲོ་ཕྱིར་ང་ལ་ཡོད་དགའ་གི་ར་ནང་ལས་ར་ང་འགྲམ་ལ་འཐམ་གྱི་མོ་ཤོ་ཨོ་ཆི་ཆི་རེད། ང་རྒྱ་གར་ལ་འགྲོ་ནི་ཟླ་བ་མང་པོ་རྗེས་ལ་ཚུར་སླེབས་དུས་སྐབས་སུ་མོ་ང་ལ་ངོ་ཤེས་ཀྱི་མི་འདུག་ཨ་ནི་དེ་སྤུ་གུ་ཆུང་ཆུང་དེ་ང་ཚོ་ངོ་ཤེས་པ་ཅིག་ཡོད་རེད། བུ་ཅིག་ཡོད་རེད། འོན་དེ་ག་ཅིག་བུ་མོ་ཆུང་ཆུང་རེད་ཤག་མོ་ལོ་2་འགྲོ་ཡིན་ཟེར། ལོ་2་ཡིན་ན། ལོ་2་ཆ་རོགས་འགྲོ་ཡིན་རྒྱུ། ལོ་གཅིག་པ་འགྲོ་ཡིན་ཟེར། ངའི་ག་ཅིག་ནིས་དང་ཁོང་ཚོ་གཉིས། ངའི་ནིས་དེ་ད། མོ་ད་རིང་སྐྱིད་པོ་ཡོད་བཏང་སྐྱིད་པོ་ཡོད་བཏང་སྐད་ཡོད་བྱས་དེ་ཤ་བ་ཡ། སྙིང་རྗེ་ཏྲ་ཏ་ཏ་ཏྲ། ད་འདི་ག་ཞིག་དེ་རུ་ལབ་ན་མོ་ཡི་འདི་བྷ་སི་ཀེཊ་བོལ་བརྡབ་སྟངས། ངའི་སྤུན་ཀྱག་ཆོག་ཡོད་ལ་ས་བྷ་སི་ཀེཊ་བོལ་ག་འདྲ་རྩེ་དགོས་རེད་ལ་ས་ནི་མོ་ཡི་ལག་པ་ཡི་འདྲེ་འདྲེ་བྱས་ཁ་ཞིག་ལབ་ན་ངའི་གི་སྤུན་ཀྱག་བུ་བྷ་སི་ཀེཊ་བོལ་དཔེ་མ་སྲིད་མཁས་པ་ཡོད་རེད། ཨ་ནི་ཊོ་རོན་ཊོ་ལ་ག་དུས་ཁོ་བྷ་སི་ཀེཊ་བོལ་རྩེ་ན་པ་ནི་MVP་ལ་ཤ་ད། འོ་འདི་ར་ཡིར་ཁོ་བེད་ཁོ་རང་རྩེ་སྟངས་དཔེ་ནི་མཁས་པ་ཡོད་རེད། ཨ་ནི་དེ་པར་སོ་ནེ་ལི་ཊི་ད་པུ་ར་ཡག་པོ་ཡོད་ས་ཁོ་ལ་MVP་རག་གི་རེད། Every time། ཨ་ནི་ངེད་ཀྱི་ཅིག་ཅོ་ཅོ་པ་ནི་ཉི་མ་བྷ་སི་ཀེཊ་བོལ་ཡོད་མཁས་པ་ཡོད་རེད། ཨ་ནི་ཁོང་ཚོ་གཉིས་ཆ་ལ་རྟག་པ་ཨ་ཝར་ཌི་རག་གི་རེད། ཨ་ཝར་ཌི་རག་གི་རེད་ག་ལ་རེད། ཨ་ཝར་ཌི་ར་འདི་ཐོབ་ཀྱི་རེད། མེ་ཌལ་འདྲ་བོ་དང་འདི་ད་མང་པོ་ཞུ་ཡ་ཨེ་འདྲ་འདྲ་བོ་ཉི་མ་ང་ཚོ་ནང་ལ་མང་དྲགས་ཡོད། སྤུ་གུ་པུ་ར་དེ་ལ་རྩེད་མོ་རྩེ་བསྡད་ཤག་ད་ངེད་ཀྱི་སྐད་ཆ་འདི་ང་ཁྱད་མཚར་པོ་ཆགས་ཀྱི་འདུག་ཁ་ཅིག་ལབ་ན་ངེད་ཀྱི་དེ་ཚོ་པུ་ར་བི་ཌི་ཡོ་དཔེ་ཡག་པོ་བྱས་ཡིན་པ་ད་སྐད་པུ་ར་མིའུ་ཊི་ཆགས་འདུག་ང་དཔེ་མ་སྲིད་ཉོབ་སོང་། ཨ་ནི་ངེད་ཀྱི་ཊ་རའི་མང་པོ་བྱས་བཊ་ང་རི་ཀོ་ཝར་བྱེད་ཚུགས་མ་སོང་། ཨ་ནི་ད་ང་འདི་མ་བྱེད་རང་བྱེད་རེད་ཞུ། གཞན་པ་ང་བི་ཌི་ཡོ་འདི་འཕྲོ་བརླག་འགྲོ་གི་འདུག་ཨ་ནི་ང་རང་དཔེ་ནི་ད་རིང་བློ་ཁོག་མང་པོ་ སྐད་ནས་བི་ཌི་ཡོ་བྱས། ང་བི་ཌི་ཡོ་བྱས་ཀམ་ཕོར་ཊེ་བལ་འདི་ག་ཆགས་མ་སོང་། ཨ་ནི་ངས་བྱས་བཞག་ཡིན། ཨ་ནི་རང་ཚོ་ལ་སྟོན་དགོས་བསམ་སོང་། ང་ཚོ་ག་ཅིག་TCC་ཡོད་ན་མེད་ན། སྒོར་གཞས་དེ་ལ་འཁྲབ་ཀྱི་རེད། ཀོན་སར་ག་རེ་མོ་ཀོན་སར་ཡོད་ན་དེ་ལ་འཁྲབ་ཀྱི་རེད། ཨ་ནི་ཁོ་རང་ཚོ་སྤོག་ར་པར་ཊི་དེ་པར་ཊི་མང་པོ་དང་དེ་ཚོ་པུ་ར་འཛོམས་འཛོམས་པུ་ར་དེ་ལ་བྱེད་ཀྱི་རེད་མི་པུ་ར། ཨ་ནི་དེ་ངེད་ཀྱི་ཅིག་ཀ་ཟིན་རེད། མོ་པེ་ནི་ངེད་ཀྱི་ཀ་ཟིན་རེད། ད་མོ་ངེད་ཀྱི་ཇོ་ལགས་ཁྱི་ལ་སྟེ་ངའི་ཇོ་ལགས་མོ་ཁྱི་སུ་ཡོད་ཅི་གོ་འདི་ག་སུ་ཡོད་མ་རེད། དེ། སྙིང་རྗེ། མོ་ཁ་སང་ཏིས་ཅིག་འཆམ་པ་ནི་མོ་པེ་ནི་ངའི་ཀ་ཟིན་རེད། ཁོང་ཚོ་ངའི་ཕ་མ་གཅིག་རེད། ཨ་ནི་ཁོང་ཚོ་གཉིས་རྩེད་མོ་རྩེ་འདུག་བུ་མོ་འདི་ངའི་ཀ་ཟིན་རེད། མོ་ནར་སི་རེད། ནར་སི་RN་ལས་ད་འོང་འདི་རེད། ནར་སི་ཆེ་འདི། ངའི་རོགས་པ་བུ། ཨ་ནི་ངའི་ཅི་ནིས། ངའི་ཅི་སྤུན་ཀྱག་བུ་ཆུང་ང་ཅི་བུ་མོ་རེད་ཕ་གི། མོ་མིང་ལ་ཨ་ཤིར་ས། ཨ་ཤི། སྙིང་རྗེ་ཁྲེར། ད་རིང་མོ་སྐྱིད་པོ་ཡོད། སྐྱིད་པོ་ཆ་ཤི་སྤུ་གུ་ཆུང་ཆུང་ཐོག་ར་མོ་ཡོད་དགའ་ནི། ཨེག་སའི་ཊེཌ་ཡོད། ཨེག་སའི་ཊེཌ་ཆ་དེ་ཤ། ད་ང་བི་ཌི་ཡོ་དེ་ལ་ངས་ལབ་དེ་ཡོད། སྤུ་གུ་པུ་ར་དེ་རྩེད་མོ་རྩེ་དེ་ཤ། ཨ་ནི་TCC་ལ་ང་ཚོ་དཔེ་མ་སྲིད་སྐྱིད་པོ་ཆ་སོང་། དེ་ང་འདྲ་བོ་དེ་ལ་ཤི། མི་ཚང་མ་ཡིན་མོ་ངའི་ཅི་སྤུན་ཀྱག་བུ་ཆུང་ང་འདྲ་བོ་འདུག་ལབ་ཡི་འདུག་ཨ་ནི་མོ་རང་ཨ་ཅི་ཨ་མ་བེ་ནི་མོ་རང་འདྲ་བོ་ཡོད་རེད། ཨ་ནི་ཁོ་རང་གཉིས་མིག་སི་བྱས་ནས་མོ་སྙིང་རྗེ་པོ་སྐྱེས་ཤག་ཨ་ཤི། ཨ་ནི་དེ་བེ་བི་གཅིག་ང་ཚོ་ངོ་ཤེས་པ་བ་ཅིག་བུ་མོ་གཅིག་སྙིང་རྗེ། ཨ་ནི་ཨེ་འདྲ་རེད། ང་ཚོ་པུ་ར་བསྡད་བསྡད་དུས། སྐྱིད་པོ་ཕྱིན་བསྡད་དུས། ད་ངའི་ཅི་ཀ་ཟིན་གྱིས་མོ་ལ་ལབ་བསྡད་འདུག་ད་གྲང་མོ་འདུག་སུ་ཝེ་ཊར་གྱོན། སུ་ཝེ་ཊར་གྱོན་ལབ་ཤག་ཨ་ནི་མོ་གིས་སུ་ཝེ་ཊར་གྱོན་ཡ་མེད་ལབ་སོང་། མོ་ཨ་པ་ཏོ་སུ་ཝེ་ཊར་ཡོད་ག་མོ་གྱོན་ཡ་མེད་གྱོན་ཡ་མེད་ལབ་སོང་། ཁོ་གིས་ཨུ་ཚུགས་ཀྱིས་ཛ་བར་དཱ་སྟི་གཡོག་སོང་། ཁ་ཅིག་ལབ་ན། ཕ་གི་ལ་ཏིས་གྲང་མོ་འདུག་མི་ཡར་མར་ཐོན་བྱེད་དུས་སྐབས་སུ་སྒོ་འདི་ཕྱེ་དུས་སྐབས་སུ་རླུང་མ་གྲང་མོ་གྲང་མོ་ཡོང་གི་འདུག་ཨ་ནི་འདི་ཕྱིན་ནས་མ་གྱོན་ན་སྤུ་གུ་ན་གི་རེད་ལབ་ནས་སེམས་ཁྲལ་བྱེད་འདུག་ཨ་ནི་དེ་མོ་དུག་ལོག་ག་འདྲ་སྙིང་རྗེ་པོ་ཡོད་འདུག་ངའི་སྤུན་ཀྱག་ཆུང་ང་གི་དུག་ལོག་བྷྲེན་ཌི་ནེམ་འབའ་ཞིག་གྱོན་གྱི་མ་རེད་ད་ལ། ཨ་ནི་ང་འདི་ད་ལ་དུ་ཡོད། ད་ང་རི་ཀོཌ་བྱས་པ་སི་ཊོབ་བྱས་ཡིན། ཨ་ནི་I hope you guys like my video. ཨ་ནི་ད་རིང་ངེད་ཀྱིས་ག་ཚོད་སྟོན་ཚུགས་ཚུགས་སྟོན་ཡིན། ཨ་ནི་goodbye guys, take care, see you next vlog.